བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་1དང་། ཕྱི་ལོ་2015ལོའི་ཟླ་བ་བདུན་པའི་ཚེས་པ་17གཟའ་པ་སངས་ཀྱི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ང་ཚོའི་གཟའ་པ་སངས་འཆར་ཅན་གྱི་ལས་རིམ་ནང་འདས་པའི་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ལ་བསྐྱར་ཞིབ་ཞུ་རྒྱུ་ཡིན་པས། རྣམ་པ་ཚོས་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པའི་ཐོག་མ་དེ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་དང་ཨ་རི། འཇར་མ་ནི་བཅས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ༸གོང་ས་མཆོག་གིས་རྒྱལ་ཁབ་གསུམ་པོ་འདིའི་ནང་བདུན་ཕྲག་གསུམ་ཙམ་གྱི་རིང་ལ་མང་ཚོགས་ལ་བཀའ་སློབ་དང་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་པ་དང་ཆབས་ཅིག་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཌབ་ལིའུ་བུཤ་དང་སྲིད་འཛིན་བྷ་རག་ཨོ་བྷ་མའི་སློབ་སྟོན་པ་བགྲེས་པ་ཝེ་ལེ་རི་ཇེ་རེད་དང་ཨ་རིའི་གྲོས་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་སྐུ་ཚབ་ནེན་སི་པེ་ལོ་སི་དང་། འཇར་མ་ནི་ཧེ་སི་མངའ་སྡེའི་སྲིད་འཛིན་དང་སྲིད་བློན། རྒྱལ་ཁབ་དེ་དག་གི་ཆབ་སྲིད་ཀྱི་དབུ་ཁྲིད་ལ་སོགས་པའི་གནད་ཡོད་མི་སྣ་མང་དག་ཞིག་དང་མཇལ་འཕྲད་གནང་ཡོད་པ་རེད། ལྷག་པར་དུ་ཟླ་བ་བདུན་པ་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཚིགས་ཡང་འཁེལ་ཡོད་སྟབས། ཆིབས་བསྒྱུར་གནང་ཡུལ་ཚང་མས་མང་ཚོགས་ཀྱིས་དགའ་དད་སྤྲོ་གསུམ་གྱི་ངང་ནས་༸གོང་ས་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་ཞུས་པ་དང་དུས་ཆེན་སྲུང་བརྩི་ཡང་གནང་ཡོད་པ་རེད། ཡང་བྱང་ཨ་རིའི་བོད་རིགས་གཙོ་བོ་བྱས་པའི་སོག་རིགས་དང་འབྲུག་པ། བལ་པོ། ཧི་མ་ལའི་རི་རྒྱུད་ཀྱི་མི་མང་འཐུས་མི་བཅས་ཀྱིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་ནང་གནས་འཁོད་གཞིས་ཆགས་ཁག་གི་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་10པ་ཁ་སང་གཟའ་ཕུར་བུ་ཉིན་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཕེབས་གནང་བ་དང་། སྲིད་སྐྱོང་མཆོག་གིས་ས་གནས་འགོ་འཛིན་རྣམ་པས་ད་བར་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ངོ་བོའི་ཐོག་ནས་ཕྱག་ལས་གནང་བར་བསྔགས་བརྗོད་གནང་བ་དང་སྦྲགས། རྒྱ་གར་གཞུང་གིས་གཏན་འབེབས་གནང་བའི་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014ཞེས་པའི་དགོངས་དོན་ས་གནས་འགོ་འཛིན་ཚོ་ཁྲིམས་ཐོག་ནས་ངོས་ལེན་ཡོད་པ་ཞིག་ཆགས་བསྡད་ཡོད་པ་དང་། སྲིད་བྱུས་འདི་བོད་པའི་ངོ་བོ་ག་འདྲ་ཞིག་ཡིན་མིན་ཡང་གསལ་སྟོན་བྱས་ཡོད་པ་སོགས་སྲིད་བྱུས་ཀྱི་གལ་གནད་སྐོར་ལ་ཡང་གསུངས་ཡོད་པ་རེད། ས་གནས་འགོ་འཛིན་རྣམ་པའི་ཚོགས་འདུ་ཚེས་པ་13ནས་16བར་ཉིན་གྲངས་བཞིའི་རིང་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་གཙོ་བོ་གཞིས་ཆགས་ཀྱི་མི་འབོར་གྲངས་ཐོའི་ཐོ་གཞུང་བཟོ་སྒྲིག་ཞུ་ཕྱོགས་སྐོར་དང་། ས་ཞིང་སྟོང་པ་བེད་མེད་དུ་ལུས་པ་རྣམས་བགོ་འགྲེམས་བྱེད་ཕྱོགས་སྐོར། དེ་བཞིན་འཛིན་སྐྱོང་ཚོགས་ཆེན་ཐེངས་དགུ་པའི་གྲོས་ཆོད་ཁག་ལག་བསྟར་བྱེད་ཤུལ་དང་། ས་གནས་འགོ་འཛིན་ལས་ཁུངས་སོ་སོའི་རྒྱུན་གྲོན་དང་འཛུགས་སྐྲུན་ལས་འཆར་ཁག་གི་དགོས་དངུལ་ས་གནས་རང་ངོས་ནས་ཐབས་ཤེས་གནང་ཕྱོགས་སྐོར་སོགས་ཀྱི་ཐོག་ལ་བཀའ་བསྡུར་ལྷུག་པོ་གནང་ཡོད་པ་རེད། ཐེངས་འདིའི་འཛིན་སྐྱོང་ཚོགས་ཆེན་ནང་ས་གནས་འགོ་འཛིན་43ཕེབས་ཞུགས་གནང་ཡོད་པ་རེད། བོད་མདོ་སྨད་རྔ་བ་རྨེ་རུ་སྨད་ཡུལ་ཚོ་ནས་རང་ལོ་20ཡིན་པའི་བཀྲ་ཤིས་སྐྱིད་ཟེར་བའི་བུ་མོ་ཞིག་རྒྱ་ནག་གཞུང་གིས་ཟླ་བ་འདིའི་ཚེས་ཤར་དུ་འཛིན་བཟུང་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། གནས་ཚུལ་ཡོང་ཁུངས་ནས་བརྗོད་པ་ལྟར་ན། ཁོ་མོ་འཛིན་བཟུང་བྱེད་དགོས་དོན་ནི་གྱ་སྟོན་ཉིན་གྱི་བྱེད་སྒོ་ཁག་དང་འབྲེལ་བ་ཡོད་ཚུལ་བརྗོད་ཡོད་ན་ཡང་། གྱ་སྟོན་གྱི་ཉིན་མོར་ཁོང་མོས་ལས་དོན་ཅི་འདྲ་ཞིག་བྱས་ཡོད་པ་སོགས་གསལ་བོ་ཤེས་རྟོགས་བྱུང་མི་འདུག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པ་དང་འབྲེལ་དྲ་རྒྱ་གསར་བ་ཞིག་དབུ་འབྱེད་གནང་བ་དང་། ཆོས་ཞུར་བཅར་མཁན་གྲྭ་བཙུན་དང་ཧི་མ་ལའི་རི་རྒྱུད་ཀྱི་མི་མང་དེ་བཞིན་ཕྱི་རྒྱལ་བ་རྣམས་ལ་དྲ་ཐོག་ཐོ་འགོད་བྱེད་རྒྱུའི་ཆ་རྐྱེན་ཡོད་པའི་གསལ་བསྒྲགས་གནང་ཡོད་པ་རེད། དྲ་ཚིགས་ཁ་བྱང་ནི་www.kalachakra2016.net ཡང་ན་.in གང་རུང་དང་། ཐོ་འགོད་ཀྱི་ཉིན་མཐའ་མ་ཕྱི་ཟླ་12པའི་ཚེས་པ་31རེད་འདུག་ཡང་གཟའ་འཁོར་འདིའི་ནང་འདས་གྲོངས་ཀྱི་ཡིད་སྐྱོའི་གནས་ཚུལ་རིམ་པ་ཞིག་ཐོན་པའི་ནང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཐུབ་བསྟན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གི་བཙོན་ཁང་ནང་གློ་བུར་དུ་ཚེས་པ་12ཉིན་དགོངས་པ་རྫོགས་པའི་གནས་ཚུལ་ཐོན་ཡོད་པ་རེད། བོད་མིའི་སྒྲིག་འཛུགས་དང་ཨ་རི། དབྱིན་ཡུལ། ཁེ་ན་ཌ། ཡོ་རོབ་མཐུན་ཚོགས་སོགས་སྲིད་གཞུང་ཁག་ནས་གནས་ཚུལ་དེར་ཧ་ཅང་གི་ཐུགས་ཕམ་དང་བཅས། ཤུལ་ལུས་ནང་མི་སྤུན་མཆེད་དང་ཞལ་སློབ་ཡོངས་ལ་གདུང་སེམས་མཉམ་སྐྱེད་གནང་བ་དང་སྦྲགས། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་དམ་དྲག་ཅན་གྱི་སྲིད་བྱུས་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། རྒྱ་ནག་གཞུང་གིས་རིན་པོ་ཆེ་སྐུ་ཕུང་ནང་མིར་རྩིས་སྤྲོད་མ་བྱས་པར་ཚེས་པ་16ཞོགས་པ་བོད་ནང་གི་ཆུ་ཚོད་7པ་ཙམ་ལ་སྐུ་ཕུང་རྒྱ་ནག་གཞུང་རང་ནས་མེར་སྲེག་བྱས་ཡོད་པ་རེད། སྐབས་དེར་རིན་པོ་ཆེའི་ཞལ་སློབ་གྲྭ་བཙུན་དང་སྤུན་མཆེད་སོགས་མི་གྲངས་32མ་གཏོགས་མཉམ་ཞུགས་བྱས་བཅུག་མི་འདུག་ཁོང་རྣམ་པས་རིན་པོ་ཆེའི་སེན་མོ་དང་མཆུ་ཏོ་ནག་པོ་ཆགས་ཡོད་སྟབས། རྒྱ་ནག་གཞུང་གིས་དུག་སྤྲད་ནས་བཀྲོངས་ཡོད་པའི་དོགས་པ་བྱེད་བཞིན་ཡོད་འདུག་དེར་བརྟེན་རིན་པོ་ཆེའི་སྐུ་མཆེད་དང་ཞལ་སློབ་ཚོས་རིན་པོ་ཆེ་སྐུ་གྲོངས་སྟངས་ག་འདྲ་ཡིན་མིན་འགྲེལ་བརྗོད་གསལ་པོ་དགོས་པའི་སྐོར་ལ་དོན་ཚན་ལྔ་ཅན་གྱི་རྒྱ་ཡིག་ཐོག་ཞུ་སྙན་ཞིག་རྒྱ་ནག་གཞུང་ངམ་བཙོན་ཁང་གི་འབྲེལ་ཡོད་ལས་བྱེད་པ་ལ་ཕུལ་འདུག་རིན་པོ་ཆེ་མཆོག་འདི་ལོ་དགུང་གྲངས་65ལ་ཕེབས་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་ཕྱི་ལོ་2002ཟླ་བ་4པའི་ཚེས་པ་3ཉིན་ཁྲིན་ཏུའུ་གྲོང་ཁྱེར་ནང་གི་འབར་རྫས་གས་གཏོར་དོན་རྐྱེན་དང་འབྲེལ་བ་ཡོད་པའི་ཉེས་འཛུགས་བཀལ་ཏེ། རིན་པོ་ཆེ་ལ་ལོ་2ནར་འགྱངས་ཀྱི་སྲོག་ཐོག་ཁྲིམས་ཆད་དང་། དེ་ནས་ལོ་3གྱི་རྗེས་སུ་ཚེ་བཙོན་ལ་བསྒྱུར་ནས་བཙོན་ཁང་ནང་ལོ་13བཞུགས་དགོས་བྱུང་ཡོད་པ་རེད། རྒྱ་ནག་གཞུང་གིས་རིན་པོ་ཆེ་གློ་བུར་དུ་དགོངས་པ་རྫོགས་པར་ནང་མིར་བརྡ་ལན་སྤྲད་པ་ཙམ་ལས་གཞན་ཁ་གསལ་གང་ཡང་འགྲེལ་བརྗོད་བྱས་མེད་པ་རེད། རིན་པོ་ཆེ་སྐུ་ཕུང་ཞུགས་འབུལ་ཆེད་ནང་མིར་རྩིས་སྤྲོད་ཡོང་རྒྱུར་ས་གནས་བོད་མི་ཚོས་ས་གནས་སྲིད་གཞུང་ལ་ཞི་རྒོལ་བྱས་པར། རྒྱ་མི་དཔོན་རིགས་ཚོས་ཞུ་གཏུག་ལ་ཉན་འཇོག་བྱེད་རྒྱུའི་ཚབ་ལ་འཇིགས་སྐུལ་དང་མེ་མདའ་གང་བྱུང་བརྒྱབ་ནས། ལོ་ན་60་བརྒལ་བའི་རྒན་འཁོགས་ལྔ་ཙམ་དང་བཙུན་མ་སོགས་ཉུང་མཐར་བོད་མི་15་ཙམ་ཞིག་ལ་རྨས་སྐྱོན་ཚབས་ཆེ་བཟོས་པ་མ་ཟད། ས་གནས་སུ་ཕར་ཚུར་འགྲོ་སྐྱོད་བཀག་འགོག་དང་དམག་མི་ཕོན་ཆེ་འགྲེམས་འཇོག་བྱས་ཡོད་པའི་གནས་ཚུལ་རིམ་པ་ཐོན་ཡོད་པ་རེད། རིན་པོ་ཆེ་མཆོག་གིས་བོད་ནང་ཁོར་ཡུག་སྲུང་སྐྱོབ་དང་མི་རིགས་མཐུན་སྒྲིལ། བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་བཅས་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་སླད་དགོན་པ་གསར་བཞེངས་དང་རྒས་གསོ་ཁང་། བུ་གསོ་ཁང་བཅས་གསར་འཛུགས་གནང་བ་སོགས་མང་ཚོགས་ཀྱི་ཕན་བདེ་སླད་ཕྱག་ལས་རླབས་པོ་ཆེ་བསྒྲུབས་ཡོད་པ་རེད། ཡང་ཡུལ་ཤུལ་སྐྱེ་རྒུ་མདོ་གེ་སར་ཐང་ཆེན་དུ་བོད་བསྟན་སྲིད་ཆེད་དུ་རང་ལུས་མེར་སྲེག་གནང་མཁན་དགེ་འདུན་པ་བསོད་ནམས་སྟོབས་རྒྱལ་ལགས་འདས་གྲོངས་སུ་གྱུར་ཟིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཁོང་ལོ་27་ཡིན་པ་དང་ཟླ་བ་འདིའི་ཚེས་པ་9་ཉིན་རང་ལུས་མེར་སྲེག་གནང་ནས་ཉི་མ་གཅིག་གི་རྗེས་སུ་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ཐོན་ཡོད་པ་རེད། ནང་མི་ཚོས་ཁོང་གི་སྐུ་ཕུང་རྩིས་སྤྲོད་དགོས་པའི་རེ་འདུན་བཏོན་པར་སྐུ་ཕུང་རྩིས་སྤྲོད་མ་བྱས་པ་མ་ཟད། ཁོང་གི་ཕ་མ་དང་སྤུན་མཆེད་ཚོ་ཡང་འཇུ་བཟུང་བཀག་ཉར་བྱས་འདུག་དམ་པ་ཁོང་གི་ཞལ་འདོན་ཕྱག་དཔེའི་ནང་ཞལ་ཆེམས་ཡི་གེ་ཞིག་ཀྱང་ལག་སོན་བྱུང་ཡོད་པ་རེད། ཞལ་ཆེམས་ཡི་གེ་དེའི་ནང་བོད་ནང་གཞི་རིམ་གྱི་འགྲོ་བ་མིའི་ཐོབ་ཐང་སྤུ་ཙམ་ཡང་མེད་པའི་ཁར་སོ་སོའི་རིག་གཞུང་སོགས་སྲུང་སྐྱོབ་བྱ་རྒྱུའི་རང་དབང་ཡང་མེད་པ་དང་། དེ་ཙམ་མ་ཟད་མང་ཚོགས་ཀྱི་བདེ་སྡུག་གནས་ལུགས་སོགས་གོང་རིམ་ལ་ཞུ་སྐབས་མར་དྲག་གནོན་དང་འཛིན་བཟུང་གི་བདེ་སྡུག་ཞུ་ས་མེད་པའི་གནས་སྟངས་ཐབས་སྐྱོ་བོ་ཡོད་སྟབས། རང་ལུས་མེར་སྲེག་གནང་ཡས་འདི་ཡང་སྤྱིར་འཛམ་བུ་གླིང་དང་ཡང་སྒོས་རྒྱ་ནག་གཞུང་དང་མི་མང་ཚོས་བདེན་དཔང་བྱེད་པའི་ཆེད་དུ་ཡིན་པ་འཁོད་འདུག་ཁོང་གིས་བོད་མི་མང་ཚོགས་ཀྱི་རེ་བ་གཙོ་བོ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་འདྲེན་ཞུ་ཡ་དང་བོད་མི་ནང་ཁུལ་རྡོག་རྩ་གཅིག་སྒྲིལ་དགོས་རྒྱུ་དེ་ཡིན་པ་འཁོད་འདུག་ཡང་གནས་ཚུལ་གཞན་ཞིག་ལ། ཉེ་ཆར་གཟའ་མིག་དམར་ཉིན་བཀའ་བློན་ཟུར་པ་ས་འདུ་ཚང་རིན་ཆེན་དོན་གྲུབ་མཆོག་དགོངས་པ་རྫོགས་པ་དང་། དམ་པ་དེ་ཉིད་ཀྱི་ཆེད་དུ་བོད་མིའི་སྒྲིག་འཛུགས་ནས་སྨོན་ལམ་གསུང་འདོན་དང་། མྱ་ངན་མཚོན་ཆེད་དུ་ཉིན་རྒྱབ་ནས་ལས་ཁུངས་ཁག་ལས་མཚམས་བཞག་གནང་ཡོད་པ་རེད། དམ་པ་ཁོང་ནི་བོད་ཕྱི་ནང་གཉིས་ཀའི་ནང་བོད་མིའི་སྒྲིག་འཛུགས་ཀྱི་ཞབས་ཞུ་གནང་མྱོང་མཁན་ལོ་རྒྱུས་ལྡན་མི་སྣ་ཧ་ཅང་གི་བྱས་རྗེས་ཅན་ཞིག་ཡིན་པ་རེད། དེ་བཞིན་མེའོ་ཆོས་འཕེལ་གླིང་གཞིས་ཆགས་ཀྱི་ས་གནས་འགོ་འཛིན་དྲུང་གཞོན་འཇིགས་མེད་ཚེ་བརྟན་ལགས་རྒྱུན་རིང་ནད་མནར་རྐྱེན་པས། ཚེས་པ་10་གཟའ་པ་སངས་ཀྱི་དགོང་མོར་ལྡི་ལི་གངྒ་རམ་སྨན་ཁང་དུ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཞིག་ཐོན་ཡོད་པ་རེད། དམ་པ་ཁོང་ཕྱི་ལོ་2008་ལོར་གཞུང་ཞབས་ཁོངས་སུ་འཛུལ་ཞུགས་ཀྱིས་ཁྱོན་ལོ་7་ཙམ་གྱི་རིང་ལ་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་ཡོད་པ་རེད། བོད་ཁམས་འབྲི་རུ་རྫོང་ཆུ་གཉིས་ཡུལ་ཚོ་དགོན་གསར་དགོན་པའི་དགེ་འདུན་པ་བསྟན་འཛིན་ལྷུན་གྲུབ་ལགས་ལ་རྒྱ་ནག་གཞུང་གིས་ལོ་12་བཙོན་འཇུག་གི་ཁྲིམས་ཐག་བཅད་འདུག་དགེ་འདུན་པ་ཁོང་ལོ་སྔོན་མའི་ཕྱི་ཟླ་5་པའི་ནང་འཇུ་བཟུང་བྱས་ཡོད་ཀྱང་ད་བར་ཁྲིམས་ཐག་མ་བཅད་པར། བཀག་ཉར་གྱིས་རྡུང་རྡེག་མནར་གཅོད་ཚད་མེད་བཏང་རྗེས་ད་ལྟ་གཞི་ནས་ཁྲིམས་ཆད་བཏང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་དབུས་འོས་བསྡུ་ལས་ཁང་ནས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24་པ། དངུལ་དངོས་སོགས་ལྐོག་རྔན་སྤྲོད་ལེན་དང་བརྒྱུད་སྐུལ་ཐབས་ཤེས་བཅས་པའི་ནང་གསེས་ཁག་དང་། ཡང་དེའི་ནང་གསེས་དགུ་པ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་རྣམ་གཉིས་ལ་དབུས་འོས་བསྡུ་ལས་ཁང་ནས་འོས་གཞིར་ཞུགས་མི་དང་། དེའི་རྒྱབ་སྐྱོར་བའི་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་ཀྱི་འགྲོ་གྲོན་ཚད་གཞི་གཏན་འབེབས་དང་། རྩིས་ཁྲ་འབུལ་ཕྱོགས། དྲིལ་བསྒྲགས་བྱེད་ཕྱོགས་བཅས་ཀྱི་ལམ་སྟོན་ཁ་གསལ་བྱེད་དགོས་ཞེས་པ་དང་འབྲེལ། ལམ་སྟོན་དོན་ཚན་དགུ་ཅན་ཞིག་སྤེལ་ཡོད་པའི་གསལ་བསྒྲགས་གནང་ཡོད་པ་རེད། ཆོས་འཁོར་དུས་ཆེན་ནི་སྟོན་པ་ཤཱཀྱ་ཐུབ་པས་བཀའ་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་གནང་མཛད་པའི་དུས་ཆེན་ཁྱད་པར་ཅན་ཞིག་ཡིན། དུས་ཆེན་འདི་ནི་བོད་ཟླ་དྲུག་པ་ཚེས་པ་4་དང་སྤྱི་ཟླ་བདུན་པའི་ཚེས་པ་20་ཉིན་འཁེལ་གྱི་ཡོད་པ་རེད། ནང་པ་ཚོས་དུས་ཆེན་འདི་བཞིན་རྩ་ཆེན་པོར་བརྩིས་ནས་ཉིན་མོ་འདིར་སྤྱི་མཐུན་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བཟང་པོ་གསོག་གནང་མཛད་བཞིན་ཡོད་པ་རེད། གཤམ་ལ་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་ཆོས་འཁོར་དུས་ཆེན་ངོ་སྤྲོད་གནང་བ་དེ་གཟིགས་འབུལ་ཞུ་གི་ཡིན། ཐོག་མར་རྣམ་པ་ལྷན་རྒྱས་ལ་ཡོད་དེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ད་ལྟ་དེ་ང་རང་ཚོའི་ཨ་ནེ་རླུང་འཕྲིན་ཁང་ནས་རེ་སྐུལ་གནང་བ་ནང་བཞིན། ད་ཡོངས་གྲགས་ཀྱི་ཨ་ནེ་ཆོས་འཁོར་དུས་ཆེན་ཟེར་ཏེ་དྲུག་པ་ཚེས་4་ཟེར་ན་མི་འདུག་ཆོས་འཁོར་དུས་ཆེན་ཟེར་ན་མི་འདུག་དེའི་ཨ་ནེ་གནས་ཚུལ་ངོ་སྤྲོད་མདོར་བསྡུས་ཅིག་བྱེད་རོགས་བྱེད་གསུངས་པ་ཡིན་ཙང་ནས་ང་རང་གིས་གང་ཤེས་པ་དེ་མདོར་བསྡུས་ཅིག་ཞུས་ན། དེ་ཡང་ཆོས་འཁོར་དུས་ཆེན་ཟེར་ཡ་དེ། ཆོས་ཞེས་པ་དེ་ཨ་ནི་སྤྱིར་འཛམ་བུ་གླིང་འདི་ལ་ཡོད་དེ་ཆོས་མང་པོ་ཡོད་རེད། དེ་ལས་ཡིན་ནའི་ད་ལྟ་སྐབས་སུ་བབ་པའི་ཆོས་དེ་ཨ་ནི་ནང་པ་སངས་རྒྱས་པའི་ཆོས། དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྙིང་པོ་དེ་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་ནང་བཞིན་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་དེ་ཨ་ནི་སེམས་མ་རུངས་པ་དེ་བཏུལ། སེམས་བཟང་པོ་དེ་སྐྱེད་པར་བྱེད་པའི་ཐབས་ལམ་ཨ་ནི་བླ་ན་མ་མཆིས་པ་དང་། སྟོན་པ་མཉམ་མེད་ཤཱཀྱ་སེང་གེ་དེ་ཉིད་ཀྱིས་གསུངས་པའི་ཆོས་ཀྱི་འཁོར་ལོ་ཟེར་དེ་དེ་ཡིན་པ་རེད། གཙོ་བོ་གཅིག་དེ་ནང་ཆོས་ཟེར་གྱི་ཆོས་དེ་ཡིན་པ་རེད། བྱས་ན། དེ་འདྲའི་འཁོར་ཟེར་དེ་ཆོས་ཟེར་དེ་དེ་ཡིན་ན་འཁོར་ཟེར་དེ་ག་འདྲ་རེད་ཟེར་ན་ཆོས་ཀྱི་འཁོར་ལོ་ཟེར་དེ། སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཀྱིས་དང་པོར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་བྱས་ནས་ནི་གདུལ་བྱ་རྣམས་ལ་ཡང་དེ་ཆོས་ཀྱི་ཕུང་པོ། ད་རང་རང་གི་ཁམས་དང་མོས་པ་དང་འཚམས་པའི་ཆོས་ཀྱི་ཕུང་པོ་ཇི་སྙེད་ཅིག་བཀའ་སྩལ་བའི་ནང་ནས། ཨ་ནི་ད་ལྟ་ང་རང་ཚོས་སློབ་སྦྱོང་བྱེད་རྒྱུ་ཡོད་བསྡད་པའི་ད་སློབ་དེབ་ཀྱི་ཚུལ་དུ་ཡོད་བསྡད་པ་བཀའ་འགྱུར་ཟེར་ཡ་དེ་ཚོ་ཡིན་པ་རེད། དེ་གས་དེ་ཚོ་བསྡུས་ནས་སྡེ་སྣོད་ཨ་ནི་གསུམ་ནང་ལ་བསྡུ་ཐུབ་ཡ་ཅིག་འདུག་སེ་ཡིན་པ་རེད། མདོར་ན་དེ་གས་དེ་བྱུང་ཡ་རེད། བྱུང་རིམ་འདྲ་བོ་དེ་བྱས་ནས། སངས་རྒྱས་ཀྱིས་ཨ་ནི་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ནས་སངས་རྒྱས་ཚར་ནས། ད་ཐེག་ཆེན་དང་ཐེག་དམན་ཐུན་མོང་མ་ཡིན་པའི་ཡང་འགྲེལ་བཤད་ཀྱི་ཐུན་མོང་དང་ཐུན་མོང་མ་ཡིན་པའི་འགྲེལ་བཤད་དེ་ཡོད་རེད་དང་། གང་ལྟར་ཀྱང་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ལུམ་བི་ནི་ལ་ཡང་དེ་སྐུ་བལྟམས། ཨ་ནི་རེད། ད་ད་ལྟ་སངས་རྒྱས་ཀྱི་མཛད་པ་12ལབ་པ་ཡིན་ན། ཨ་ནི་དགའ་ལྡན་གནས་ནས་འཕོ་བའི་མཛད་པ་དང་། ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ་དང་། དེ་ནས་སྐུ་བལྟམས་པའི་མཛད་པ། བཟོ་ཡི་གནས་ལ་མཁས་པའི་མཛད་པ། བཙུན་མོའི་འཁོར་གྱིས་རོལ་བའི་མཛད་པ། རབ་ཏུ་བྱུང་བའི་མཛད་པ། དེ་ནས་ལོ་དྲུག་དཀའ་སྤྱད་ཀྱི་མཛད་པ། བྱང་ཆུབ་ཤིང་དྲུང་དུ་གཤེགས་ཤིང་བཞུགས་པའི་མཛད་པ། ཨ་ནི་བདུད་འཇོམས་པའི་མཛད་པ། དེ་ནས་སངས་རྒྱས་པའི་མཛད་པ། དེ་ནས་ཝཱ་ར་ཎ་སི་ལ་ཆོས་འཁོར་བསྐོར་བའི་མཛད་པ། དེའི་རྗེས་ལ་ཡང་དེ་རྩྭ་མཆོག་གྲོང་ལ་དགོངས་པ་མྱ་ངན་ལས་འདས་པའི་མཛད་པ་བྱས་བྱས་མཛད་པ་12སམ། ད་གང་ལྟར་མཛད་པ་སངས་རྒྱས་ཀྱི་མཛད་པ་རྣམ་ཐར་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད་པ། ད་དེ་ག་དེ་ཡོད་པའི་ནང་ནས་ད་ལྟ་མཛད་པ་12དེའི་ནང་ནས་གཙོ་གཙོ་དེ་ད་ལྟ་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་གསུངས་པ་ནང་བཞིན། དྲུག་པ་ཚེས་བཞི་ལ་ཡང་དེ་དུས་ཚོད་འདི་འདྲའི་ཅིག་ལ་གསུངས་བཞག་པའི། གནས་ཝཱ་ར་ཎ་སི་ལ་ཡང་དེ་ནི་ཆོས་ཀྱི་འཁོར་ལོ་ཟེར་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་བསྐོར་ཡ་གནང་ཡག་གི་ཆོས་དེ་བདེན་པ་བཀའ་དང་པོ་བདེན་བཞིའི་ཆོས་འཁོར་ཟེར་ཏེ་དེ་ཡིན་པ་རེད། དེ་འདྲའི་གི་བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་གནང་སའི་གནས་དེ་ཝཱ་ར་ཎ་སི་ཡིན་པ་བྱས། ཨ་ནི་འཁོར་དེ་ལ་འཁོར་ལྔ་སྡེ་བཟང་པོ། ཀུན་ཤེས་སྒོ་དེ་ནས་ཡང་རྟ་བདུན་རླངས་པ་མིང་ཆེན་བཟང་ལྡན་ཅེས་བྱ་བ་དེ་འཁོར་ལྔ་སྡེ་བཟང་པོ་དེ་ལ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་གནང་། ཆོས་ཀྱི་འཁོར་ལོ་བསྐོར་བ་དེའི་བརྗོད་བྱ་དེ་ཨ་ནི་ཐོག་མ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཞེས་པའི་ཨ་ནི་བདེན་བཞི་མ་ངོ་སྤྲོད་ཀྱི་ངོ་བོའི་ཚུལ་གྱིས་གསུངས། དེ་ནས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་དེ་གིས་ད་ཉམས་ལེན་ཁྱེར་བྱས། སྡུག་བསྔལ་འདོར་དགོས་ན་ཀུན་འབྱུང་སྤང་དགོས་ཀྱི་རེད། ཀུན་འབྱུང་སྤང་དགོས་ན་ཨ་ནི་ལམ་རྒྱུད་ལ་སྐྱེ་དགོས་ཀྱི་རེད། ལམ་རྒྱུད་ལ་སྐྱེས་ཚར་ན་འགོག་པའི་བདེན་པ་དེ་མངོན་དུ་བྱ་ནུས་ཀྱི་རེད་ཟེར་ཡག་གི་དེ་འདྲས་ཀྱི་གང་ལྟར་བདེན་བཞི་ལན་གསུམ། རྣམ་གྲངས་12། རྣམ་གྲངས་12པ་ཐ་མ་དེ། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཞེས་སོགས་ཀྱི་ད་ལྟ་བ་ཕྲ་མོ་ལ་ཕར་སྦྱར་ནས་འགྲོ་སྟངས་གཅིག། ཡང་སྡུག་བསྔལ་ཤེས་དགོས་ཀྱི་རེད། དེ་ལས་ཡིན་ནའི་སྡུག་བསྔལ་ཕྲ་མོ་དེ་ག་ཤེས་པ་ཡིན་ན་དེ་ལས་ཕྲ་བའི་སྡུག་བསྔལ་ཤེས་དུ་མེད་ཟེར། གང་ལྟར་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་རྨང་གཞི་འདྲ་བོ་འདི་དེ་ཡིན་པ་རེད། བདེན་བཞིའི་ཆོས་འཁོར་ཟེར་ཏེ། ད་ལྟ་དུས་རབས་འདི་ཡི་སྟོན་པ་སྐྱབས་མགོན་ཐམས་ཅད་མཁྱེན་པས་ཡང་། གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། བདེན་བཞིས་འཁོར་བ་འབྱུང་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་གསུང་ཡག་གི་དེ་འདྲའི་གི་ད་བདེན་པ་བཞི་ཡི་ཨ་ནི་རྣམ་བྱང་ཕྱོགས་ཀྱི་བདེན་པ་གཉིས། ཉོན་མོངས་ཕྱོགས་ཀྱི་བདེན་པ་གཉིས་ཀྱི་རྣམ་གཞག་ཇི་བཞིན་དུ་ཤེས་ན། ཨ་ནི་ངེས་འབྱུང་ཡང་དེས་འདྲེན་གྱི་རེད། བྱང་ཆུབ་སེམས་ཡང་དེས་འདྲེན་གྱི་རེད། ཡང་དག་པའི་ལྟ་བ་ཡང་དེས་འདྲེན་ཐུབ་ཡ་ཡོད་པ་ཅིག་བྱས། དེ་འདྲ་ཡིན་དུས་ཙང་ནས་ཐར་ལམ་གྱི་རྩ་བ་ཚུགས་པ་དེ་དེ་ལ་བརྟེན་ནས་ཡོང་གི་རེད་ཟེར་ཡག་གི། ཆོས་ཀྱི་རྨང་གཞི་འདྲ་བོ་དེ་སངས་རྒྱས་ཀྱི་གཞིའི་རྣམ་གཞག་དེ་བདེན་བཞིའི་ཆོས་འཁོར་ནས་བྱུང་བསྡད་པ་དེ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་བདེན་བཞིའི་ཆོས་འཁོར་དེ། གསུང་སའི་གནས་དེ་ཝཱ་ར་ཎ་སི་ལ་གསུངས། དུས་ཚོད་དེ་བོད་ཟླ་དྲུག་པའི་ཚེས་4ལ་ཁེལ་གྱི་ནང་ནས་དྲུག་པ་ཚེས་4ལ་ཡང་དེ་ཆོས་འཁོར་དུས་ཆེན་ཟེར་བ་གི་རྒྱུ་མཚན་དེ་ད་དེ་ཡིན་པ་བྱས། ད་དེ་ཆོས་འཁོར་དུས་ཆེན་དེ་བོད་ཟླ་དྲུག་པའི་ཚེས་4ལ་ཁེལ་གྱི་ཡོད་དུས་ཙང་ནས་ད་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་བྱས་ནས་གསུངས་པ་ནང་བཞིན། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་དེ་འདྲའི་གི་མཛད་པ་རྣམ་ཐར་བསྐྱངས་བཞག་པ་དེའི་ནང་ནས་མཛད་པ་གསུང་གི་མཛད་པ་དེ་གཙོ་བོ་གཅིག་ཡིན་པ་རེད། དེ་ནས་གསུང་གི་མཛད་པ་དེས་མཚོན་པའི་སངས་རྒྱས་ཀྱི་མཛད་པ་རྗེས་དྲན་ཡག་ཤོས་གཅིག་དེ་ཨ་ནི་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་གས་ལ་ཐོས་བསམ་སྒོམ་གསུམ་བྱེད་ཡ་གཅིག་དང་། དེ་ལ་ཨ་ནི་རི་དང་ད་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་ད་ལྟ་ཡིན་ནའི་འཛམ་བུ་གླིང་འདིའི་སྒང་ལ་ཡང་དེ་ཆེ་དགུ་དངོས་གནས་རྣམ་དཔྱོད་དང་ལྡན་པ་མདོར་ན་ཚན་རིག་པ་གྲགས་པ་དེ་དག་གིས་ཀྱང་ཨ་ནི་དངོས་གནས་དྲང་གནས་ཀྱི་ངོ་མཚར་གྱི་བསྟོད་པའི་ཡུལ་དུ་བྱས་དེ་ཡིན་དུས་ཙང་ནས་ད་ཆོས་འདི་ཐོག་མར་དབུ་བརྙེས་དུས་ཙང་ནས་དེ་བྱུང་བྱས་པ་དེ་ལ་རྗེས་དྲན་དང་དགའ་བ་སྒོམ་དགོས་ཡ་ཅིག་གནད་འགག་ཅིག་ཆགས་བསྡད་ཡོད་རེད་དང་། དེ་ཡིན་དུས་ཙང་ནས་ཨ་ནི་ཆོས་འཁོར་དུས་ཆེན་ཟེར་དེ་བྱུང་ཡ་དེ་འདི་སུ་ཡིན་པ་རེད། དེ་ཡིན་དུས་ཙང་ནས་བོད་ལ་ཆ་བཞག་ནས་བོད་ལ་ཡང་དེ་རང་ས་རང་སྲུང་ཡོད་བསྡད་པའི་སྐབས་ལ། གཅིག་ལྷ་ས་གཙུག་ལག་ཁང་དང་རྩེ་ཕོ་བྲང་དང་ནོར་བུ་གླིང་ག་དང་ཡང་དེ་འདྲས་ཀྱི་ད་ག་ན་གདན་ས་སེ་འབྲས་དགའ་གསུམ་གྱི་དེ་འདྲས་ཀྱི་དགོན་པ་ཁག་དེ་དག་ལ་ཡང་དེ་ཨ་ནི་མཆོད་སྤྲིན་ཕུལ་ཡག་དེའི་ཉིན་མོ་དེ་ལ་བོད་ཟླ་དྲུག་པའི་ཚེས་4ཉིན་མོ་དེ་ལ་མཆོད་སྤྲིན་སྣ་ལྔ་བརྒྱ་རྩ་དང་བཅས་པ་དེ་འདྲས་སྟོང་རྩ་དང་བཅས་པ་དེ་འདྲས་མང་པོ་ཕུལ་བྱས་ནས་དེ་གནང་ཡག་ཡིན་པ་རེད། དགོན་པ་སོ་སོ་ལས་དེ་དྲུག་པ་ཚེས་4ཉིན་ཀ་དེ་ལ་ཆོ་ག་ཕྱག་ལེན་དམིགས་བསལ་གྱི་ཕུན་སུམ་ཚོགས་པ་དེ་འདྲས་ཡོད་རེད་པ། ད་གཞུང་རང་ནས་གཞུང་གནས་རང་ནས་ཨ་ནི་ལྷ་ས་དང་རྩེ་པོ་ཏ་ལ་དང་ནོར་བུ་གླིང་ག་དང་ད་གའི་གཡས་གཡོན་གྱི་དགོན་པ་ཁག་དང་གང་ལྟར་ དེ་གའི་ཁོངས་སོ་སོ་ལ་ཡག་དེ་མཆོད་སྤྲིན་གྱ་ནོམ་པ་དེ་འདྲ་ཕུལ་བྱས་འདུག་སེ་གནང་སྲོལ་ཡོད་པ་བྱས་འདུག་སེ་རེད། ད་དེ་ག་དེ་འདི་དྲུག་པ་ཚེས་བཞིའི་ཆོས་འཁོར་དུས་ཆེན་དེ་དང་མཉམ་དུ་ལ་ང་རང་ཚོ་ད་གནང་སྟངས་གཅིག་དེ་དེ་འདྲ་ཡོང་གི་འདུག་བ། ཞོགས་པ་ཆོས་འཁོར་དུས་ཆེན་ད་ལྟ་ཞུས་པ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་བླ་ན་མེད་པའི་མཛད་པ་བསྐྱངས་བསྡད་པ་དེའི་རྗེས་དྲན་ཡིན་དུས་ཙང་ནས་སྟོན་པ་མཉམ་མེད་ཤཱཀྱ་སེང་གེ་དེ་ཉིད་ཀྱི་བཀའ་དྲིན་རྗེས་སུ་དྲན་ཡག་ཅིག་ད་དེས་གསུངས་པའི་དམ་པའི་ཆོས་བདེན་པ་བཞི་དང་བྱ་རྒོད་ཕུང་པོ་རིར་གསུངས་བཞག་པའི་ཤེར་ཕྱིན་གྱི་ཆོས་འཁོར། དེ་ནས་ཡངས་པ་ཅན་ལ་གསུངས་བཞག་པའི་མདོ་སྡེ་དགོངས་འགྲེལ་ལ་སོགས་པའི་ཆོས་འཁོར། དེ་ནས་ཨ་མ་ར་ཝ་ཏི་ལ་སོགས་པ་གསུངས་བཞག་པའི་གསང་སྔགས་ཀྱི་ཆོས་འཁོར་དེ་དག་གི་ལུང་གི་ཆོས་ཟེར་ཡ་དེ་ཡིན་པ་རེད། དེ་ག་ལ་ཐོས་བསམ་སྒོམ་གསུམ་རྣམ་པར་དག་པ་ཅིག་བྱས་པ་ཡིན་ན་དེ་ལས་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་དང་སྒོམ་ལམ་སྐྱེ་བའི་རིམ་པ་དེ་ལ། མདོར་ན་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་དེ་གས་ལ་བསླབ་པ་གསུམ་གྱི་ཉམས་ལེན་གྱི་རིམ་པ་ཚད་ལོན་པ་དེ་ལ་རྟོགས་པའི་བསྟན་པ་ཟེར་གྱི་འདུག་མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་བཅས་གཉིས་ཡོད་པ་བྱས། ལུང་གི་བསྟན་པ་ད་ལྟ་ཞུས་པ་ནང་བཞིན་ཐོག་མར་སངས་རྒྱས་ཀྱིས་ཝཱ་ར་ཎ་སི་ལ་བདེན་བཞིའི་ཆོས་འཁོར་བསྐོར་བ་ནས་ཆོས་འཁོར་རིམ་པ་གསུམ་དུ་བསྐོར་བཞག་པ། བཀའ་སྡེ་སྣོད་གསུམ་ཟེར་དེ་གས་དེ་ལུང་གི་བསྟན་པ་ཟེར་དེ་ཁོངས་གཏོགས་བྱས། དེའི་དོན་དེ་གས་དེ་བསླབ་པ་གསུམ་གྱི་ཉམས་ལེན་དེ་གས་དེ་རང་རྒྱུད་ལ་སྐྱེ་བར་བྱེད་པའི་རྟོགས་པའི་བསྟན་པའི་ཉམས་ལེན་ཟེར་བ་འདུག་སེ་ཡིན་པ་རེད་དང་། ད་བྱས་ན་རྟོགས་པའི་བསྟན་པ་དེ་དག་ལུང་གི་དང་བསྟན་པ་དང་རྟོགས་པའི་བསྟན་པ་དེ་དག་ལ་རྗེས་དྲན་བྱས་ཙང་ནས་ཆོས་དཀོན་མཆོག་ལ་ཡང་དེ་རྗེས་དྲན་དང་། ད་ང་ཚོ་སྐྱབས་སུ་མཆི་ཟེར་བྱས་སྐྱབས་ཡུལ་ལ་བཞག་པ་ཙམ་མ་ཡིན་པར་སོ་སོ་རང་ཉིད་ཀྱི་རྒྱུད་ལ་ཡང་དེ་མངོན་དུ་བྱ་ནུས་སྐྱེད་པར་བྱེད་པའི་བསམ་བློ་དང་བཅས་ཏེ་སྐྱབས་འགྲོ་བྱེད་ཡ་བྱས་བྱས། སངས་རྒྱས་ཀྱི་སྐུ་གསུང་ཐུགས་དེ་ཡ་ཅིག་དྲན་པ་བྱས། འོ་དེ་དུ་བསམ་བཏང་ན་ཕལ་ཆེར་གཅིག་བྱས་ན་ང་རང་སོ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 ར་བྱས་པ་ཡིན་ན་རེད་བ། སངས་རྒྱས་བཅོམ་ལྡན་འདས་ཐོག་མར་འཁྲུངས་དུས་ས་ག་ཟླ་བའི་ནང་ལ་འཁྲུངས་རེད་བ། སངས་རྒྱས་ཡ་དེ་ས་ག་ཟླ་བའི་ནང་ལ་སངས་རྒྱས་པ་རེད་བ། བྱས་ཙང་ནི་སྐུ་འཁྲུངས་པའི་སྐབས་ཀྱི་དེ་ཡིན་ལ་སངས་རྒྱས་སྐུ་ཡི་རྗེས་དྲན་འདྲ་བོ་གལ་ཆེ་ཤོས་གཅིག་དུ་བ་ཅིག་ཆགས་དང་། ཡང་ཚེས་པ་15་ལ་ཡང་དེ་མངོན་པར་རྫོགས་པར་སངས་རྒྱས་ཡོང་དུས་ཙང་ནས་སངས་རྒྱས་ཀྱི་ཐུགས་དེ་ད་རྟག་པ་རང་བྱུང་གི་སྐྱེས་བུ་མ་ཡིན་པར་སེམས་ཅན་ཕལ་པའི་སེམས་དཔའ་བྱས་ནས་སངས་རྒྱས་ཀྱི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ངོ་བོར་གྱུར་ཡ་དེ་ས་ག་ཟླ་བའི་ནང་བྱུང་ར། འདི་ཐུགས་ཀྱི་རྗེས་དྲན་འདྲ་བོ་བྱས་པ་བྱས། ད་གསུང་གི་རྗེས་དྲན་དེ་ད་ལྟ་དྲུག་པ་ཚེས་བཞི་དེ་རེད་བསམ་བསམ་དྲན་གྱི་འདུག་ར། དྲུག་པ་ཚེས་བཞི་དེ་སངས་རྒྱས་ཀྱི་ཆོས་འཁོར་བསྐོར་བའི་དུས་ཆེན། ཆོས་འཁོར་དུས་ཆེན་ཟེར་ནས་གསུང་གི་རྗེས་དྲན་བྱེད་བྱས། དེ་ག་དེ་རྗེས་དྲན་དེ་ག་བྱེད་དུས་ཙ་ནས་ཐོག་མར་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ག་དྲན་པ་བྱས། རང་གི་ལུས་ངག་ཡིད་གསུམ་དེ་ག་དེ་ད་ལྟ་ཐ་མལ་པར་ཡོད་ན། ད་ལྟ་སྐྱབས་ཡུལ་ཁྱེད་རྣམ་པའི་རྒྱུད་ལ་ཡོད་བསྡད་པའི་ཡོན་ཏན་ནང་བཞིན་ཅིག་ང་རང་གི་རྒྱུད་ལ་ཡང་དེ་འཇུག་པར་ཤོག་བསམ་པའི་སྔོན་བྱོན་སྟོན་པའི་རྣམ་ཐར་དེ་གའི་རྗེས་སུ་དྲན་པའི་སྒོ་ནས་ཐོག་མར་ཞོགས་པའི་དེ་གའི་མཛད་སྒོ་རྣམ་ཐར་ད་ཅི་ཞུས་པ་ནང་བཞིན་དཀོན་མཆོག་ལ་མཆོད་པ་ཕུལ་ཡ་དང་དེ་གའི་དེ་ན་དེ་ནས་མར་རྗེས་ལ་ཡང་ཉིན་གུང་གི་ཞལ་ལག་རོ་མཆོད་དུས་ཙམ་ན་ཡང་དེ་དུས་ཚོད་དེ་དྲུག་པ་ཚེས་བཞི་ཟེར་ཙམ་ནས་དཔེ་བོད་ལ་དུས་ཚོད་ཡ་ང་ཅིག་ཁྱད་དེ་ཡོད་དང་། འདི་ཡིན་དུས་ཙམ་ནས་དྲུག་པ་ཚེས་བཞི་ཆོས་འཁོར་དུས་ཆེན་ཟེར་དུས་ཙམ་ནས་ད་མཚམས་རེ་འོང་སྐོར་དུས་ཆེན་ཡང་དེ་ལ་མཉམ་དུ་འཁེལ་གྱི་ཡོད་རེད། འོང་སྐོར་དུས་ཆེན་དེ་མཉམ་དུ་འཁེལ་ད་གའི་གཡས་གཡོན་ལ་ཡང་དེ་སྟབས་གཅིག་ཏུ་བྱེད་མཁན་དེ་འདྲའི་ལུང་པ་ཁ་ཤས་དེ་འདྲ་ཡིན་པ་རེད། དེ་བྱེད་དུས་ཙམ་ནས་ཅིག་སྟབས་ར་རུ་བྲིས་རྗེས་ཡག་སོ་ཟིན་དེ་དེ་འདྲའི་གི་གནས་རུ་ཁྲིད་ཡང་ཡག་སོ་ཟིན་དེ་ཆུ་བོ་དཀར་པོ་རུ་གོན་རྟ་དཀར་པོ་རུ་ཞོན་བྱས་དེ་འདྲའི་རྟེན་འབྲེལ་གྱི་གནས་ཤིག་བརྩི་གི་འདུག་ཨང་། འོང་ངའི་དེ་ལ་ཡང་དེ་སྐོར་སྐོར་ཡང་སྟབས་ར་རུ་བསྒྲིགས་བྱས་དེ་འདྲའི་བཀའ་འགྱུར་དང་བསྟན་འགྱུར་གྱི་པོ་ཏི་དེ་གའི་རྒྱབ་ཐོག་འཁྱེར། དེ་གའི་དེ་བྱེད་སྒོ་རྣམ་གསུམ་སྙིང་རྗེ་པོ་དེ་འདྲའི་སྤེལ་ཡག་ཅིག་ཡོད་པ་རེད། བསང་གསོལ་བྱས། ད་འོང་ངའི་སེང་ལ་སྐོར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 ་དུས་ཙམ་ནས་ཆོས་གསུངས་བཞག་པའི་ཆོས་བྱིན་རླབས་ཅན་དེ་གའི་དེ་ཅིག་མཇལ་བ་ཙམ་གྱིས་འགྲོ་བ་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཡོང་གི་ཡོད་རེད། པོ་ཏི་དེ་གའི་མཇལ་བ་ཙམ་གྱིས། དེ་ཙམ་མ་ཟད་ཕ་གིའི་གུར་ཕུན་སུམ་ཚོགས་པ་དེ་འདྲའི་འོང་ངའི་སེང་གི་སྤང་གདན་རྒྱ་ཆེ་ས་ཅིག་ལ་གུར་འདྲ་བོ་བརྒྱབ་བྱས། དེའི་ནང་ལ་བཀའ་འགྱུར་བསྟན་འགྱུར་དེ་ཚོ་མར་ཀློག་ཀློག་གནང་བྱས་དེ་ནས་ཆོས་ཀློག་ཚར། ད་ཆོས་གྲྭ་དེ་གའི་འཁོར་ཡོང་ན་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཡོང་གི་རེད་བ། ད་དེའི་རྗེས་ལ་ཡག་དེ་ནི་མི་མང་དེ་ཚོས་གཞས་ཞབས་བྲོ་བྲོ་བརྒྱབ་རྣམ་ཐར་རོ་བཏང་གསོལ་ཇ་ཞལ་ཏོག་རོ་དེ་ཚོ་ཕུལ་བྱས་སྤྲོ་སྐྱིད་རོ་དེ་བཏང་བྱས། མདོར་ན་ཆོས་ཀྱི་དུས་ཆེན་དང་འཇིག་རྟེན་གྱི་དུས་ཆེན་རོ་བྱས་རྟེན་འབྲེལ་རོ་ཡོད་བ། གྱ་ནོམ་རྒྱས་པོ་ཞེ་པོ་ཅིག་འདུག་བྱས་ནས་ཡོད་པ་ཡིན་པ་རེད། བོད་ལ་ཡག་དེ་མཛད་སྒོ་ཚོགས་སྲོལ་དེ་འདུག་ཇ་ཆང་དང་གསོལ་ཇ་ཞལ་ཏོག་འབུལ་རེས་རོ་བྱས་བྱས་དེ་འདྲའི་གི་ཆོས་སྲིད་གཉིས་ཀ་གི་ཐད་ནས་གྲ་རྒྱས་ཕུན་སུམ་ཚོགས་པ་ཅིག་ཡོད་པ་ཅིག་འདུག་ཟེར་རེད། དེ་རྗེས་ལ་ཡང་དུས་འགྱུར་བྱུང་ཚར་བའི་རྗེས་ལ་ ཨ་ནི་བཙན་བྱོལ་གྱི་ནང་ལ་ད་ལྟ་ས་ཆ་ག་ས་ག་ལ་དེའི་དྲུག་པ་ཚེས་བཞི་ཆོས་འཁོར་དུས་ཆེན་ཟེར་ཡ་དེ་ཡང་བཏང་སྲོལ་ཡོད་པ་ཅིག་བྱས། དེ་གལ་ཆེན་པོ་ཅིག་བརྩི་གི་ཡོད་པ་ཅིག་དེ་དུས་ཆེན་འདི་བྱིན་རླབས་ཅན་གྱི་དུས་ཆེན་ཡིན་དུས་ཙང་ནས་གནད་འགག་ཆེན་པོ་ཅིག་བརྩིས་བྱས་ནས་ཡོང་གི་ཡོད་རེད་དང་། དེ་ལ་ཨ་ནི་དཔེར་ན་དུ་བ་རེ་ཡིན་ན་བཞུགས་སྒར་ཁུལ་དུ་བ་ཡིན་ན་ཡང་འདི་འདྲས་བྱས་ནས། འདི་ལ་གཙུག་ལག་ཁང་འདྲ་བོ་ཡིན་ན་བདེ་མཆོག་གི་དུས་ཆེན་ཅིག་འཁེལ་གྱི་ཡོད་རེད། བདེ་མཆོག་གི་ཨ་ནི་སྒྲུབ་མཆོད་ཆེན་མོ་དེ་དེ་འཁེལ་གྱི་ཡོད་རེད། དེའི་སྐབས་ལ་དྲུག་པ་ཚེས་བཞི་རེད་བ་དེ་ཨ་ནི་ཚོགས་འབུམ་ཚོགས་དེ་འདྲའི་ཚོགས་ཡ་དང་ཡང་དེ་འདྲས་ཀྱི་ཆོས་འཁོར་རྒྱ་ཆེན་པོ་བསྐོར་བྱས་དེ་འདྲས་ཀྱི་རྗེས་དྲན་ཞུ་སྟངས་ས་ཆ་ག་ས་ག་ལ་ཡོད་པ་འདུག་སེ་རེད། བྱས་ཙང་དེ་ལ་སྔོན་བྱོན་སྟོན་པའི་རྣམ་ཐར་དེ་ག་དེ་ང་ཚོས་དྲན་ནས་དེ་བྱེད་ཀྱི་ཡིན་ན་དེ་ལ་ཆོ་འཕྲུལ་ཟླ་བ་དང་ས་ག་ཟླ་བ་ལ་འབུམ་འགྱུར་ཟླ་བ་ཟེར་བ་ནང་བཞིན། ཨ་ནི་དྲུག་པ་ཚེས་བཞི་དེ་ལས་དེ་འདྲའི་དགེ་བ་སྒྲུབ་ཀྱི་ཡིན་ན། ཨ་ནི་དགེ་བ་ག་རེ་བྱས་པ་དེ་ག་དེ་འབུམ་འགྱུར་དུ་འགྲོ་ཐུབ་ཡག་གི་གནད་འགག་ཆེན་པོ་ཅིག་ཡོད་རེད། འོ་དེ་འདྲས་བསམ་གྱི་འདུག་ལགས། མཚམས་འདི་ནས་གཟའ་འཁོར་འདིའི་གསར་འགྱུར་ལས་རིམ་ཡོངས་སུ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་རབ་གནས་ཤིང་ལུག་ལོའི་ཆུ་སྟོད་ཟླ་བའི་ཚེས་1ནས་ཚེས་7བར་དང་ཕྱི་ལོ་2115 སྤྱི་ཟླ་7པའི་ཚེས་17ནས་ཚེས་23བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། ཟླ་བ་འདིའི་ཚེས་5ཟླ་བ་འདིའི་དབུགས་ཐོབ། སྟོན་གཟུགས་བྱ་སྐད་ཅུང་། ཚེས་པ་ཅུང་ཁ་འབྲི། ཚེས་4ལ་རྣམ་འདྲེན་སྟོན་པ་ཐུབ་པའི་དབང་པོ་མཉམ་མེད་ཤཱཀྱའི་རྒྱལ་པོའི་ཡུལ་ཝཱ་ར་ཎ་སིའི་འཁོར་ལྔ་སྡེ་བཟང་པོ་བདེན་བཞིའི་ཆོས་འཁོར་བསྐོར་བའི་དུས་ཆེན་དང་། ཚེས་15ལ་ཡུམ་གྱི་ལྷུམས་སུ་ཞུགས་པའི་དུས་ཆེན་ཁྱད་དུ་འཕགས་པ་འཁེལ་གྱི་ཡོད། བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་དེར་གལ་ཆེན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་མི་ཤི་རྐྱེན་ཆག་བྱུང་ན་ཕུང་པོ་ཕྱི་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་ཞལ་ཕྱོགས་ཏེ་ཕུང་པོ་ཁྱེར་མི་རུང་བ་ཡིན། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་དུ་སྣང་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཆང་སའི་རྟེན་འབྲེལ་སོགས་བྱ་བ་གང་དང་གང་ཡིན་ན་ཡང་ལོ་དེའི་ཕྱོགས་མཚམས་ནུབ་སྨད་དང་བྱང་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས། འདི་གཉིས་གང་རུང་ལ་ཞལ་བལྟས་ནས་བསྒྲུབ་ན་བཟང་བ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཚེས་1དང་སྤྱི་ཚེས་17ཚེས་ཆ་ཞན། བོད་ཚེས་2དང་སྤྱི་ཚེས་18ཉིན་ཉིན་གུང་ཆུ་ཚོད་12དང་སྐར་མ་36བར་འབྱུང་འཕྲོད་ཞན་ཙམ་ཡོད། དེའི་རྗེས་སུ་འབྱུང་འཕྲོད་བཟང་ནའང་རྒྱ་རྩིས་ཀྱི་ས་བདག་ཡན་གོང་ཞེས་བྱ་བ་འདི་འཆར་བས། རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡས་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམས་པ་ལས་དང་བྱ་བ་ཀུན་ལ་ངན་པ་ཡིན་ཞེས་འདིའི་ཉིན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་ཡས་དང་ཁྲི་འདོན་བྱེད་པ། ལྷ་ཁང་དང་རྟེན་སྐུ་གསུང་ཐུགས་རྟེན་གསར་བཞེངས་བྱེད་པ་ངན་པ་མ་ཟད། ཚོང་ལས་དེའི་རིགས་དང་དངུལ་ཕོན་ཆེན་པོ་སོགས་གཞན་ལ་སྤྲོད་དགོས་འཛེམ་དགོས། དེའི་ཉིན་ལས་དོན་དག་མ་བྱེད་ཀ་མེད་ཐུག་གི་ཡོད་ན་ཡན་གོང་རྡོ་ཐབ་ཏུ་ངེས་པར་དུ་བྱེད་དགོས་པ་ཡིན། ཡན་གོང་རྡོ་ཐབ་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་སཱཙྪ་དང་བཟོ་རིག་ལོ་ཐོའི་གཤམ་ལ་ཡོད་པ་འདི་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་འདི་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཕྱི་ལ་མཎྜ་ལེ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བྱས་པའི། ཚེ་ཉེས་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། གཞན་ཡང་འདིའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲུལ་བཞུད་བྱེད་པར་གཟབ་དགོས། བོད་ཚེས་3དང་སྤྱི་ཚེས་19ཉིན་ཉིན་རྒྱབ་ཆུ་ཚོད་2དང་སྐར་མ་36བར་འབྱུང་འཕྲོད་ཞན་ཙམ་ཡོད། ཆུ་ཚོད་2དང་སྐར་མ་36གི་རྗེས་སུ་འབྱུང་འཕྲོད་བཟང་བས་ལས་དོན་གང་ཡོང་རུང་བ་འགོ་འཛུགས་བྱེད་པར་བཟང་། བོད་ཚེས་4དང་སྤྱི་ཚེས་20ཉིན་འབྱུང་འཕྲོད་ཞན་ནའང་སྟོན་པ་ཐུབ་པའི་དབང་པོའི་ཆོས་འཁོར་དང་པོ་བདེན་བཞི་གསུངས་པའི་དུས་ཆེན་གྱི་ཉིན་མོ་ཡིན་པས་རྣམ་དཀར་དགེ་བའི་ལས་ལ་བརྩོན་པར་ཞུ། བོད་ཚེས་5དང་སྤྱི་ཚེས་21འབྱུང་འཕྲོད་བཟང་པོ་ཡོད་པས་རླུང་དར་སོགས་བཙུགས་ན་དགེ། དེའི་ཉིན་ས་ཁམས་ཆེ་ས་ཞག་18རྒྱུ། བོད་ཚེས་6དང་སྤྱི་ཚེས་22ཉིན་འབྱུང་འཕྲོད་ཞན། བོད་ཚེས་7དང་སྤྱི་ཚེས་23ཉིན་འབྱུང་འཕྲོད་བཟང་བས་རླུང་དར་སོགས་འཛུགས་པ་ན་དགེ་བ་ཡིན། འོན་ཀྱང་བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་གནང་རྒྱུ་མེད། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེའི་རིགས་དང་ལས་དོན་སོགས་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བོད་ཟླ་དྲུག་པ་དེ་རེས་གཟའ་ཟླ་བ་དང་ལྷག་པ་པ་སངས་གསུམ་དར་བ་ཡིན་པས་རླུང་རྟའི་དར་ལྕོག་སོགས་འཛུགས་པ་དང་། གཞན་ཡང་ལས་དང་བྱ་བ་གང་ཡང་རུང་བ་འགོ་བརྩམ་པར་བཟང་ནའང་བྱེ་བྲག་ཚེས་ཁོངས་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན།